མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན། ང་སང་ཉན་པོ་ཡིན། ད་ཐེངས་ཡང་ཨ་པོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། གནས་བརྟན་ཐིག་ནན་ཧན་གྱིས་བརྩམས་ཤིང་། ངེས་དོན་རྒྱ་མཚོས་བོད་ཡིག་ཏུ་བསྒྱུར་བའི། སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ། སྤྲིན་དཀར་ལམ་རྙིང་ཞེས་པ་འདི་སྒྲོག་འདོན་མཛད་རྒྱུ་ཡིན། ཚང་མས་རྣ་བ་གཏད་ལས་ཉན་རྒྱུ་གལ་ཆེ། ལེའུ་གཉིས་པ། མ་ཧེ་འཚོ་སྐྱོང་བྱེད་པ། གནམ་གཤིས་གྲང་བའི་ཉིན་མོ་ཞིག་ལ། དྲན་ཤེས་བསྟེན་ཏེ་གུང་ཚིགས་གྲུབ་རྗེས། དགེ་འདུན་པ་རྣམས་ཀྱིས་སོ་སོའི་ལྷུང་བཟེད་གཙང་མར་བཀྲུས་ཏེ། གདིང་བ་སར་བཏང་ནས་བཅོམ་ལྡན་འདས་ལ་ཞལ་ཕྱོགས་ཏེ་བཞུགས་སོ། ཤིང་བྱི་མང་བོ་ཞིག་ཀྱང་དགེ་འདུན་པ་རྣམས་དང་འདྲེས་ཤིང་། རང་དབང་གི་སྒོ་ནས་ཁ་ཤས་ཤིང་སྡོང་ལ་འཛེགས་ཏེ་མགོ་བོ་ཐུར་དུ་འཕྱང་ནས་དགེ་འདུན་པའི་ཚོགས་ལ་ལྟ་བཞིན་ཡོད། ཁྱེའུ་བཀྲ་ཤིས་ཀྱིས་སྲས་སྒྲ་གཅན་འཛིན་བཅོམ་ལྡན་འདས་ཀྱི་སྐུ་དྲུང་རིང་དུ་བཞུགས་ཡོད་པ་མཐོང་བས། ཁོང་ཡང་ཁུ་སིམ་མེར་རྐང་བའི་སྔ་རྟིང་གིས་སྤོས་ཏེ། སྲས་སྒྲ་གཅན་འཛིན་གྱི་འཁྲིས་སུ་གདིང་བ་བཏང་ནས་བསྡད། དེར་ཡོད་ཚང་མ་པདྨའི་སྐྱིལ་ཀྲུང་དང་བཅས། ཅི་ཡང་མི་གསུང་བར་ཁུ་སིམ་ཞིང་བག་དྲོ་བའི་ཁོར་ཡུག་ཏུ་ལེགས་པར་བཞུགས། དེ་དུས་ཁྱེའུ་བཀྲ་ཤིས་ཀྱིས་དགེ་འདུན་པའི་སོ་སོའི་དབུགས་འབྱུང་རྔུབ་ལ་དྲན་པ་བསྟེན་ཏེ། བཅོམ་ལྡན་འདས་ཀྱིས་གསུང་ཆོས་གནང་རྒྱུར་སྒུག་པ་ཤེས། སངས་རྒྱས་བཅོམ་ལྡན་འདས་ཀྱིས་སྨྱུག་མའི་བཞུགས་ཁྲི་དེ་དགེ་འདུན་པས་ཁོང་གི་ཞལ་རས་གསལ་བོར་མཇལ་བ་ལ་འདང་ངེས་ཀྱིས་མཐོ་བར་བཤམས་ཤིང་། བཅོམ་ལྡན་འདས་ནི་རི་དྭགས་རྒྱལ་པོ་ཇི་བཞིན་བརྗིད་ཉམས་ལྡན་པའི་ངང་ཐུགས་ལྷོད་པོར་བཞུགས་ཡོད། ཁོང་གི་སྤྱན་ཟུང་ནས་བྱམས་དང་བརྩེ་བའི་འོད་རླབས་མངོན་བཞིན། དགེ་འདུན་པའི་ཚོགས་ལ་གཟིགས་རྗེས། ཁྱེའུ་བཀྲ་ཤིས་དང་སྲས་སྒྲ་གཅན་འཛིན་གཉིས་ལ་ཞལ་འཛུམ་ཙམ་གནང་སྟེ་སྨྲས་པ། དེ་རིང་ངས་ཁྱེད་ཅག་ལ་མ་ཧེའི་འཚོ་སྐྱོང་བྱེད་ཕྱོགས་དང་འབྲེལ་བ་དེ། མ་ཧེའི་འཚོ་སྐྱོང་བ་ཡག་ཤོས་ཤིག་གིས་ངེས་པར་ཤེས་དགོས་ཤིང་ཤེས་ཀྱང་ཐུབ་པའི་སྐོར་ནས་ཞུ་གི་ཡིན། མ་ཧེའི་འཚོ་སྐྱོང་བྱེད་པ་ལ་མ་ཧེ་འཚོ་བའི་བུ་དེས་ཁོ་རང་གི་ལྟ་སྐྱོང་འོག་ཡོད་པའི་མ་ཧེ་རྣམས་ལས་སླ་བོར་ངོས་ཟིན་གྱི་རེད་ལ། མ་ཧེ་དེ་ཚོའི་གཤིས་ཀ་དང་དགའ་ཕྱོགས་ཀྱང་གསལ་བོར་ཤེས། དེ་བཞིན་ཇི་ལྟར་གཙང་ཁྲུས་བྱེད་དགོས་པའང་ཤེས་ལ། ཁོང་ཚོར་རྨ་བརྒྱབ་པ་ན་སྨན་བཅོས་བྱེད་སྟངས་ཀྱང་ཤེས། ད་དུང་དུ་བ་བཏང་སྟེ་དུག་སྦྲང་དཀྲོག་སྟངས་དང་། ལམ་དུ་འདེད་སྐབས་ཉེན་ཁ་མེད་པའི་ལམ་ཕྱོགས་འཚོལ་ཤེས་ལ། མ་ཧེ་རྣམས་བརྩེ་བས་སྐྱོང་ཞིང་གཙང་བོར་བརྒལ་སྐབས་སུ་ཡང་ཉེན་མེད་པའི་རབ་ཁ་འཚོལ་ཤེས། མ་ཧེ་ཚོའི་ཆེད་དུ་རྩྭ་ཆུ་གཙང་མ་འཚོལ་ཞིང་། རྩྭ་ཐང་ལ་ཡང་སྲུང་སྐྱོབ་བྱེད་ཤེས་པར་མ་ཟད། མ་ཧེ་རྒན་པ་དག་གིས་མ་ཧེ་ཆུང་བ་ཚོར་མིག་དཔེའང་སྟོན་དུ་འཇུག་ཐུབ། ལེགས་པར་ཉོན་ཅིག་དགེ་སློང་དག། ཇི་ལྟར་མ་ཧེ་འཚོ་སྐྱོང་མཁན་གྱི་བུ་དེས་ཁོ་རང་གི་མ་ཧེ་རྣམས་རེ་རེ་ནས་ངོས་ཟིན་གྱིན་ཡོད་པ་ཇི་བཞིན། དགེ་སློང་རྣམས་ཀྱིས་ཀྱང་སོ་སོའི་གཟུགས་ཕུང་གྲུབ་བྱེད་ཀྱི་གྲུབ་ཆ་གལ་ཆེན་རྣམས་ངོས་ཟིན། མ་ཧེ་འཚོ་སྐྱོང་གི་བུ་དེས་སོ་སོའི་མ་ཧེ་རེ་རེའི་སྤྱོད་ལམ་དང་དགའ་ཕྱོགས་ཤེས་པ་ཇི་བཞིན། དགེ་སློང་རྣམས་ཀྱིས་ཀྱང་སོ་སོའི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་རུང་བ་དང་མི་རུང་བ་ཐམས་ཅད་ངོས་ཟིན། མ་ཧེ་འཚོ་སྐྱོང་མཁན་གྱི་བུ་དེས་སོ་སོའི་མ་ཧེ་རྣམས་གཙང་ཁྲུས་བྱེད་དགོས་པ་ཇི་བཞིན། དགེ་སློང་རྣམས་ཀྱིས་ཀྱང་རང་གི་ལུས་ལ་བརྟེན་པའི་འདོད་ཆགས་དང་ཁོང་ཁྲོ་ཞེ་སྡང་བཅས་ངེས་པར་སྤང་དགོས་པ་ཡིན་ཞེས་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱེའུ་བཀྲ་ཤིས་ལ་གཟིགས་བཞིན་དེ་ལྟར་གསུངས་པ་ན། ཁྱེའུ་བཀྲ་ཤིས་ཀྱི་སེམས་སུ། བཅོམ་ལྡན་འདས་ཀྱིས་གསུང་བཞིན་པའི་མདོ་དེའི་དམིགས་བྱ་དེ། ཁོང་རང་ཉིད་རེད་སྙམ་ནས་ཕྱིར་དྲན་བྱས་པར། ལོ་ངོ་དུ་མའི་གོང་ཁོ་རང་བཅོམ་ལྡན་འདས་ཀྱི་དྲུང་དུ་སྡོད་སྐབས། བཅོམ་ལྡན་འདས་ཀྱིས་ཁོང་ལ། ཁྱོད་ཀྱིས་མ་ཧེའི་འཚོ་སྐྱོང་བྱེད་སྟངས་འགྲེལ་བཤད་ཅིག་བྱོས་དང་ཞེས་གསུངས་པ་རྣམས་ལྷང་ངེར་དྲན། དེ་ལྟ་མིན་ན་ཕོ་བྲང་ནས་འཚར་ལོངས་བྱུང་བའི་རྒྱལ་སྲས་ཤིག་གིས་མ་ཧེའི་འཚོ་སྐྱོང་སྐོར་ལ་ཅི་འདྲའི་ཞིབ་ཚགས་ཤིག་ཇི་ལྟར་ཤེས། ཕར་བལྟས་ཚོད་ལ་བཅོམ་ལྡན་འདས་ཀྱིས་སྤྱིར་བཏང་གི་བཀའ་མོལ་ཞིག་གནང་གིན་ཡོད་ན་ཡང་། ཁོང་གི་གསུང་ངག་རེ་རེ་ཅི་འདྲའི་གསལ་ཞིང་དྭངས་ལ་ཆད་ལྷག་མེད་པ་ཞིག་རེད་ཨང་། ཁོང་གིས་མུ་མཐུད་གསུངས་དོན། མ་ཧེའི་འཚོ་སྐྱོང་མཁན་གྱི་བུ་དེས་མ་ཧེའི་རྨ་ལ་ལྟ་རྟོག་བྱེད་པ་ཇི་བཞིན། དགེ་སློང་དག་གིས་ཀྱང་དབང་པོ་རྣམས་གཞན་དུ་མི་གཡེང་སླད། སོ་སོའི་མིག་དང་རྣ་བ་དང་སྣ་དང་ལྕེ་དང་ལུས་དང་ཡིད་དེ་རྟེན་དབང་པོའི་ཁམས་དྲུག་ལ་ལྟ་ཞིབ་བྱེད། མ་ཧེ་འཚོ་སྐྱོང་མཁན་གྱི་བུ་དེས་མ་ཧེ་རྣམས་དུག་སྦྲང་གི་འཇིགས་པ་ལས་སྐྱོབ་ཕྱིར་མེ་བཏང་སྟེ་དུ་བ་བདུག་པ་ལྟར། དགེ་སློང་ཚོས་ཀྱང་སངས་རྒྱས་ཀྱི་གསུང་ལ་བརྟེན་ནས་སོ་སོའི་ལུས་སེམས་ལ་མནར་གཅོད་བྱེད་པའི་རིགས་སྤོང་བར་བྱེད། མ་ཧེའི་འཚོ་སྐྱོང་མཁན་གྱི་བུ་དེས་མ་ཧེའི་འཚོ་སྐྱོང་བདེ་བླག་ཡིན་པའི་འགྲོ་ལམ་འཚོལ་བ་བཞིན། དགེ་སློང་ཚོས་ཀྱང་སྙན་གྲགས་དང་རྒྱུ་ནོར་དང་འཁྲིག་བདེ་སོགས་ལ་ཞེན་པ་འཕེལ་བའི་ས་ཕྱོགས་ཏེ། ཆང་ཁང་དང་འཁྲབ་སྟོན་ཁང་སོགས་སུ་འགྲོ་བ་སྤོང་། མ་ཧེའི་འཚོ་སྐྱོང་མཁན་གྱི་བུ་དེས་མ་ཧེ་ལ་ཇི་ལྟར་དུང་བ་ཡོད་པ་བཞིན། དགེ་སློང་ཚོས་ཀྱང་སྒོམ་སྒྲུབ་ལ་བརྟེན་ནས་བྱུང་བའི་ཞི་བདེ་ལ་གཙིགས་ཆེར་འཛིན། མ་ཧེའི་འཚོ་སྐྱོང་མཁན་གྱི་བུ་དེས་མ་ཧེའི་མཚོ་གཙང་བོ་བརྒལ་ཕྱིར་ཉེན་ཁ་མེད་པའི་རབ་འཚོལ་བ་བཞིན། དགེ་སློང་ཚོས་ཀྱང་སོ་སོའི་མི་ཚེ་འདི་འཕགས་པའི་བདེན་པ་བཞིའི་ཐབས་ལམ་དང་མཐུན་ཐབས་བྱེད། མ་ཧེའི་འཚོ་སྐྱོང་མཁན་གྱི་བུ་དེས་སོ་སོའི་མ་ཧེ་དེ་ཚོར་རྩྭ་གསར་བ་དང་ཆུ་དྭངས་མོ་འཚོལ་བ་ཇི་བཞིན། དགེ་སློང་ཚོས་ཀྱང་དྲན་པ་ཉེར་བཞག་བཞི་བོ་ཐར་ལམ་ལ་ཁྲིད་པར་བྱེད་པའི་ཐབས་ཡིན་པ་ཤེས། མ་ཧེའི་འཚོ་སྐྱོང་བྱེད་མཁན་གྱི་བུ་དེས་མ་ཧེ་འཚོས་ཤིང་། ཁོའི་རྩྭ་ཁ་ཚད་ལས་བརྒལ་བ་མི་ཟ་ཆེད་གཅེས་སྲུང་བྱེད་པ་ཇི་བཞིན། དགེ་སློང་ཚོ་བསོད་སྙོམས་ལ་བྱོན་སྐབས་སོ་སོའི་ཉེ་འཁོར་གྱི་ཡུལ་མིའི་འབྲེལ་ལམ་དག་གཟབ་ནན་གྱིས་གཅེས་ཉར་བྱེད། མ་ཧེའི་འཚོ་སྐྱོང་མཁན་གྱི་བུ་དེས་མ་ཧེ་རྒན་པ་ཚོ་མ་ཧེའི་ཕྲུ་གུ་དག་གི་མིག་དཔེ་ཞིག་ཏུ་འགྱུར་ཐབས་བྱེད་པ་ཇི་བཞིན། དགེ་སློང་ཚོའི་ཤེས་རབ་དང་ཉམས་མྱོང་དག་ཀྱང་དགེ་སློང་བསླབ་པ་རྒན་པར་རག་ལས། དགེ་སློང་དག་དགེ་སློང་སུ་ཞིག་ཡིན་ཡང་གོང་གི་དོན་གནད་11་པོ་འདིའི་རྗེས་སུ་འབྲངས་ཏེ་ཚུལ་བཞིན་ཉམས་སུ་བླངས་ན། ལོ་ངོ་6་གི་ནང་ཚུན་དུ་དགྲ་བཅོམ་པའི་གོ་འཕང་ཐོབ་ཐུབ། ཅེས་གསུངས་སོ། སྐབས་དེར་ཁྱེའུ་བཀྲ་ཤིས་ཀྱིས་ཡ་མཚར་བ་དང་ཧང་སངས་པའི་ངང་གསུང་ཆོས་ལ་ཉན། སངས་རྒྱས་བཅོམ་ལྡན་འདས་ཀྱིས་མི་ལོ་10འི་སྔོན་དེར། ཁྱེའུ་བཀྲ་ཤིས་ཀྱིས་ཁོང་ལ་གང་ཞིག་ཞུས་པ་རྣམས་གསལ་བོར་དྲན་པས། དེ་དག་རེ་རེ་ནས་དགེ་སློང་རྣམས་ཀྱི་ཉམས་ལེན་དང་སྦྱར་ཏེ་གསུངས། ཁྱེའུ་བཀྲ་ཤིས་ཀྱིས་བཅོམ་ལྡན་འདས་ཀྱི་གདམས་པ་དེ་དག་ཕྱི་ཚུལ་དུ་དགེ་འདུན་པའི་ཚོགས་ལ་གསུང་བཞིན་ཡོད་ན་ཡང་། དོན་དུ་ནི་གདམས་པ་དེ་ཁྱེའུ་བཀྲ་ཤིས་ཁོ་རང་ལ་ཆེད་དུ་དམིགས་ནས་གསུང་གིན་ཡོད་པ་ལྟ་བུའི་ཚོར་སྣང་ཐུན་མིན་ཞིག་ཀྱང་སྐྱེས། ཁྱེའུ་བཀྲ་ཤིས་ཀྱིས་སྐད་ཅིག་ཙམ་ལ་ཡང་གཞན་དུ་མ་ཡེངས་པར་བཅོམ་ལྡན་འདས་ཀྱི་ཞལ་ལ་ཕུར་ཚུགས་སུ་བལྟས། སྤྱིར་ན་གདམས་པ་དེ་དག་ངེས་པར་སེམས་ལ་ཉར་དགོས་པ་ཤ་སྟག་ཡིན་ན་ཡང་། དཔེར་ན་དབང་པོ་སྒོ་དྲུག་ཅེས་པ་དང་། གཞན་ཡང་འཕགས་པའི་བདེན་པ་བཞི། དྲན་པ་ཉེར་བཞག་བཞི་ཟེར་བ་སོགས་ཀྱི་གོ་དོན་ད་དུང་ཁྱེའུ་བཀྲ་ཤིས་ཀྱིས་ལེགས་པར་ཤེས་ཐུབ་ཀྱིན་མེད་སྟབས། ཕྱིས་སུ་ཁོ་རང་གིས་སྲས་སྒྲ་གཅན་འཛིན་ལ་ཐ་སྙད་དེ་དག་གི་སྐོར་ནས་བཀའ་འདྲི་ཞུས། འོན་ཀྱང་སྐབས་དེར་ཁོ་རང་གིས་བཅོམ་ལྡན་འདས་ཀྱིས་གང་གསུངས་པའི་གདམས་པའི་ཉིང་བཅུད་དག་ཧ་གོ་གི་ཡོད་པ་ཁོ་རང་གིས་ཤེས་ཀྱིན་ཡོད། སངས་རྒྱས་བཅོམ་ལྡན་འདས་ཀྱིས་མུ་མཐུད་དགེ་འདུན་པའི་ཚོགས་ལ། མ་ཧེ་རྣམས་དེད་ནས་འགྲོ་སྐབས། བདེ་འཇགས་ཅན་གྱི་ལམ་ཁ་ཞིག་འཚོལ་དགོས་པའི་སྐོར་ནས་བཀའ་སློབ་འདི་ལྟར་གནང་། གལ་ཏེ་མ་ཧེ་འདེད་སའི་ལམ་ཁ་དེ་ཚེར་མས་ཁེངས་ཡོད་ཚེ། མ་ཧེ་རྣམས་ལ་རྨ་བཟོ་ཞིང་རྨ་ཁར་གཉན་ཁ་ཡང་རྒྱག་སྲིད་པ་དང་། མ་ཧེ་འཚོ་སྐྱོང་བས་མ་ཧེ་ལ་སྨན་བཅོས་ཇི་ལྟར་བྱེད་དགོས་མིན་ལེགས་པོར་ཤེས་ཀྱིན་མེད་ཚེ། མ་ཧེ་རྣམས་ནད་ཀྱིས་མནར་ནས་མཐར་ཤི་འགྲོ། དེ་བཞིན་ལམ་ཉམས་སུ་ལེན་སྟངས་ཀྱང་འདི་དང་གཅིག་མཚུངས་ཏེ། དགེ་སློང་དག་གིས་འོས་འཚམ་གྱི་ལམ་ཁ་ཡང་དག་པ་ཞིག་མ་རྙེད་ཚེ། སོ་སོའི་ལུས་སེམས་ལ་གནོད་པ་ཡོང་། དེ་ལྟར་བྱས་ཚེ་འདོད་རྔམ་དང་སྡང་བ་སོགས་ཀྱིས་དུག་ཆེན་ལུས་སེམས་ཀྱི་རྨ་ཁར་ཞུགས་ཏེ། གཉན་ཁ་བརྒྱབ་ནས་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་བར་ཆད་བྱེད་ཅེས་གསུངས་སོ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་རེ་ཞིག་གསུང་མཚམས་བཞག་ནས་ཁྱེའུ་བཀྲ་ཤིས་ཡར་བོས་པར། ཁོང་ཡང་ཡར་བཅར་ཏེ་ལག་ཟུང་ཐལ་མོ་སྦྱར་ནས་བཅོམ་ལྡན་འདས་ཀྱི་དྲུང་དུ་ལངས་ནས་བསྡད། སྐབས་དེར་བཅོམ་ལྡན་འདས་ཀྱིས་ཞལ་འཛུམ་པ་དང་བཅས། དགེ་འདུན་པའི་ཚོགས་ལ་ཁྱེའུ་བཀྲ་ཤིས་མཚམས་སྦྱོར་གནང་ནས་སྨྲས་པ། ལོ་ངོ་10འི་ཡར་སྔོན་ཏེ། ང་མངོན་པར་རྫོགས་པར་སངས་མ་རྒྱས་ཙམ་གྱི་གོང་དུ། ག་ཡའི་ཉེ་འཁྲིས་ཀྱི་ནགས་ཀླུང་ཞིག་ཏུ་ཁྱེའུ་འདི་ལ་ཐུག་བྱུང་། དེ་དུས་ཁོང་ལོ་11་རེད། ང་བྱང་ཆུབ་ལྗོན་ཤིང་དྲུང་དུ་སྡོད་སྐབས་སྒོ་མདུན་དུ། རྩྭ་ཀུ་ཤ་ཆག་པ་ཞིག་ཕུལ་མཁན་དེ་ཁོང་རེད། དེ་རིང་ངས་ཁྱེད་རྣམ་པར་ཞུས་པའི་མ་ཧེ་འཚོ་སྟངས་སྐོར་གྱི་ཤེས་བྱ་ཚང་མ་ཁོང་གི་རྩ་ནས་བསླབས་པ་ཡིན། ངས་ཁྱེའུ་བཀྲ་ཤིས་ཁོང་མ་ཧེ་འཚོ་སྐྱོང་བ་ཡག་པོ་ཞིག་ཡིན་པ་ཤེས་ཀྱིན་ཡོད་པ་ལ། མ་འོངས་པར་ དགེ་སློང་ཚད་ལྡན་ཞིག་ཏུ་འགྱུར་རྒྱུ་ཡིན་པ་ཡང་ཤེས་ཀྱིན་ཡོད་ཅེས་གསུངས། དེ་དུས་དགེ་འདུན་པས་ཁྱིས་བཀྲ་ཤིས་ལ་སྤྱན་གྱིས་ཕུར་ཚུགས་སུ་གཟིགས་པར། ཁོའི་རྣམ་འཇོག་དང་འགྲམ་ངོས་སུ་བསམ་འཁྲུག་ལངས་པའི་ཚོར་སྣང་སྐྱེས་ཏེ། ངོ་གདོང་ཡང་དམར་ལེ་གྱུར། དགེ་འདུན་པ་རྣམས་ཀྱིས་ཕྱག་གཉིས་ཐལ་མོ་སྦྱར་ཏེ་ཁྱེའུ་བཀྲ་ཤིས་ལ་གུས་ཞབས་ཞུས་པར། ཁྱེའུ་བཀྲ་ཤིས་ཀྱིས་ཀྱང་དགེ་འདུན་པའི་ཚོགས་ལ་དེ་མཚུངས་ཀྱི་གུས་ཞབས་ཞུས། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་ཆོས་ཀྱི་མཇུག་སྡོམ་གནང་སྟེ། སྲས་སྒྲ་གཅན་འཛིན་ལ་དབུགས་འབྱུང་རྔུབ་ཀྱི་ཐབས་ལམ་16་ངག་སྐྱོར་བྱེད་དུ་བཅུག་པར། སྲས་སྒྲ་གཅན་འཛིན་ཡར་བཞེངས་ཏེ། ཕྱག་ཟུང་ཐལ་མོ་སྦྱར་ནས། ཐབས་ལམ་16་པོ་རེ་རེ་ནས་དྲིལ་བུའི་སིལ་སྙན་སྒྲོག་པ་དང་མི་གཉིས་པར། སྒྲ་དག་གསལ་གསུམ་གྱིས་ངག་སྐྱོར་གནང་། ངག་སྐྱོར་གནང་གྲུབ་རྗེས། དགེ་འདུན་པའི་ཚོགས་ལ་མགོ་བོ་དུད་དེ་གུས་འདུན་ཞུས། དེ་ནས་བཅོམ་ལྡན་འདས་ཡར་བཞེངས་ཏེ་ག་ལེར་རང་ཉིད་ཀྱི་སྤྱི་བོར་བྱོན་པས། དེར་བཞུགས་དགེ་འདུན་པས་ཀྱང་སོ་སོའི་གདིང་བ་ཡར་བླངས་ཏེ་ག་ལེར་ཤིང་ནགས་ཁྲོད་ཀྱི་སོ་སོའི་བཞུགས་གནས་སུ་ཕེབས། དགེ་འདུན་པ་ཉུང་ཤས་ཤིག་སོ་སོའི་ཤག་ཏུ་བྱོན་སོང་ན་ཡང་། མི་ཉུང་བ་ཞིག་ཕྱི་རོལ་གྱི་སྙིགས་སྡོང་འོག་ཏུ་གཟིམ་ཁུག་པའམ་ཡང་ན་སྒོམ་རྒྱག་བཞིན་བཞུགས། ཆར་བ་ཤུགས་ཆེན་བརྒྱབ་ཚེ་དགེ་འདུན་པས་གདིང་བ་བཟུང་ནས་ཆར་བ་ལས་གཡོལ་ཕྱིར་སོ་སོའི་སྤྱིལ་བུར་ཡོང་ནས་ཚོགས་ཁང་དུ་ཕེབས། བཙུན་པ་ཤཱ་རིའི་བུས་ཁྱེའུ་བཀྲ་ཤིས་ཕྱི་རོལ་དུ་སྲས་སྒྲ་གཅན་འཛིན་བཞུགས་སར་ཉན་པར་སྡོད་དུ་བཅུག། སྲས་སྒྲ་གཅན་འཛིན་ཆུང་བྱིས་པའི་སྐབས་ཤཱ་རིའི་བུས་གཟིགས་རྟོག་གནང་ཆེད། ཁོང་གི་སྤྱིལ་བུར་གཟིམ་འཇུག་གི་ཡོད་ན་ཡང་། དེང་སྐབས་ཁོང་ལ་ཤིང་སྡོང་འོག་ཏུ་བཞུགས་གནས་ཤིག་གནང་ཡོད། གང་ལྟར་ཁྱེའུ་བཀྲ་ཤིས་ནི་སྲས་སྒྲ་གཅན་འཛིན་དང་ལྷན་དུ་སྡོད་རྒྱུར་ཧ་ཅང་དགའ། ཉིན་རྒྱབ་ཀྱི་བཞུགས་སྒོམ་གྲུབ་རྗེས། ཁྱེའུ་བཀྲ་ཤིས་ཀྱིས་མི་གཞན་པར་ཟུར་ཏེ་ལམ་ཁ་སྟོང་བ་ཞིག་བཙལ་ནས་གཅིག་པུར་ཕེབས་སྒོམ་གྱི་ཉམས་ལེན་བྱས་ན་ཡང་། ཁོས་དབུགས་འབྱུང་རྔུབ་ལ་བློ་རྩེ་གཅིག་ཏུ་གཏོད་རྒྱུར་དཀའ་ཁག་ཡོད་པ་ཚོར། རྒྱུ་མཚན་ནི། སྒོམ་གྱི་སྐབས་སུ་ཁོའི་བསམ་བློའི་ནང་ཁོ་རང་གི་གྲོང་གསེབ་དང་སྡོད་ཁང་། དེ་བཞིན་ཁོ་རང་གི་གཅུང་པོ་གཅུང་མོ་རྣམས་ཤར་འོང་གི་ཡོད་པ་མ་ཟད། ཆུ་བོ་ནེ་ར་འཇ་ནའི་ཉེ་འཁོར་གྱི་ལམ་བུའི་སྣང་བརྙན་དག་ཁོའི་བསམ་བློའི་ནང་གསལ་ལྷང་ངེར་ཤར་ཡོང་། ད་དུང་ཁོ་རང་གི་གཅུང་མོ་ཆུང་ཤོས་སྦུ་མ་ཡིས་མོ་རང་གི་མིག་ཆུ་སྦས་ཕྱིར་མགོ་བོ་དུད་དེ་སྡོད་པ་དང་། རི་པགས་ཀྱིས་ཀྱང་གཅིག་པུར་སྦྱིན་བདག་རབ་སྦས་ཀྱི་མ་ཧེ་རྣམས་འཚོ་བཞིན་ཡོད་པ་སོགས་སེམས་ལ་འཁོར་འོང་གི་ཡོད། ཁོས་སྣང་བརྙན་དེ་དག་འགོག་པར་སེམས་རྩེ་གཅིག་ཏུ་བཟུང་སྟེ་གོམ་འགྲོས་དང་དབུགས་ཀྱི་རྒྱུ་བར་དམིགས་པ་གཏད་ནས་ཨུ་ཚུགས་ཀྱིས་འབད་བརྩོན་བྱས་ན་ཡང་། སྣང་བརྙན་དེ་དག་ནི་ཆུ་ལོག་རྒྱུག་པ་བཞིན་མུ་ནས་མུ་མཐུད་དེ་ཤར་ཡོང་། དེ་ནས་ཁོའི་བསམ་པར། ང་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིད་ཆེས་བློས་འགེལ་གནང་བ་ཇི་བཞིན་གྱི་སློབ་མ་ཞིག་མ་ཡིན་ཞིང་། སྒོམ་སྒྲུབ་ཀྱི་ཉམས་ལེན་ལ་ཡང་ཚུལ་བཞིན་གནས་ཏེ་བརྩོན་པ་བསྟེན་ཐུབ་མཁན་ཞིག་ཀྱང་མ་རེད་སྙམ་ནས་ངོ་ཚ་བས། ཕེབས་སྒོམ་གྲུབ་རྗེས་གནས་སྟངས་དེའི་སྐོར་སྲས་སྒྲ་གཅན་འཛིན་ལ་བཀའ་འདྲི་ཞུ་དགོས་བསམ། ད་དུང་ཉིན་དེའི་ཞོགས་པར་བཅོམ་ལྡན་འདས་ཀྱིས་གསུངས་པའི་གདམས་པ་ལས་སོ་སོས་ཧ་མ་གོ་བ་རྣམས་ཀྱང་སྲས་སྒྲ་གཅན་འཛིན་ལ་བཀའ་འདྲི་ཞུ་དགོས་སྙམ། ཁོང་ལ་སྲས་སྒྲ་གཅན་འཛིན་གྱིས་དེ་ཚོར་འགྲེལ་བཤད་གནང་ཐུབ་ཀྱི་རེད་སྙམ་པའི་ཡིད་ཆེས་བརྟན་པོ་ཡོད། གང་ལྟར་ཁོས་དེ་ལྟར་དྲན་པ་དེས་སེམས་ཤུགས་ཤིག་རྙེད་དེ་ལྷོད་ལ་བབས་པས། ཁོ་རང་གི་དབུགས་འབྱིན་རྔུབ་ལ་སེམས་གཏོད་རྒྱུ་དང་ག་ལེར་གོམ་པ་སྤོ་རྒྱུ་སོགས་ཀྱང་ལས་སླ་རུ་ཕྱིན། ཁྱེའུ་བཀྲ་ཤིས་ཕར་མ་ཕྱིན་གོང་། སྲས་སྒྲ་གཅན་འཛིན་ཁྱེའུ་བཀྲ་ཤིས་ཀྱི་རྩར་ཚུར་ཕེབས་ཏེ། ཁོང་གིས་ཁྱེའུ་བཀྲ་ཤིས་སྨྱུག་མའི་སྡོང་བོ་ཞིག་གི་རྩར་ཁྲིད་ནས་གསུངས་པ། དེ་རིང་ཉིན་གུང་ངས་ཀུན་དགའ་བོ་མཇལ་བྱུང་། ཁོང་གིས་ཁྱེད་རང་ཐོག་མར་སངས་རྒྱས་བཅོམ་ལྡན་འདས་ལ་ཇི་ལྟར་མཇལ་བའི་སྐོར་གསན་འདོད་ཡོད་གསུང་གིན་འདུག་ཅེས་བཤད་པར། ཁྱེའུ་བཀྲ་ཤིས་ཀྱིས། ཀུན་དགའ་བོ་ཞེས་པ་དེ་སུ་རེད་ཅེས་དྲིས་པར། སྲས་སྒྲ་གཅན་འཛིན་གྱིས། ཁོང་ནི་ཤཱཀྱའི་རིགས་ཀྱི་སྐུ་སྲས་ཤིག་སྟེ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མཆེད་ཀྱང་རེད། ཁོང་ལོ་ངོ་7་གྱི་ཡར་སྔོན་རབ་ཏུ་བྱུང་བ་དང་། དེང་སྐབས་ཁོང་བཅོམ་ལྡན་འདས་ཀྱི་སློབ་མ་རྩེ་གྲས་ཤིག་རེད། བཅོམ་ལྡན་འདས་ཀྱིས་ཀྱང་ཁོང་ལ་ཧ་ཅང་བྱམས་པོ་གནང་གིན་ཡོད་ལ། ཁོང་གིས་བཅོམ་ལྡན་འདས་ཀྱི་སྐུའི་འཕྲོད་བསྟེན་ཐོག་ཞབས་ཏོག་སྒྲུབ་བཞིན་ཡོད། ཨོ་རེད། ཁོང་གིས་ང་རང་གཉིས་སང་ཉིན་དགོང་མོ་ཁོང་གི་སྤྱིལ་བུར་ཤོག་གསུངས་བྱུང་། ངས་ཀྱང་སངས་རྒྱས་བཅོམ་ལྡན་འདས་ ཀ་ཡི་ནགས་ཁྲོད་དུ་བཞུགས་སྐབས་ཀྱི་མཛད་རྣམ་ཤེས་འདོད་འདུག་ཅེས་གསུངས་པར། ཁྱེའུ་བཀྲ་ཤིས་ཀྱིས། ཁྱེད་ལ་བཅོམ་ལྡན་འདས་ཀྱིས་གསུང་མ་བྱུང་ངམ་ཞེས་དྲིས་པར། སྲས་ཀྱིས། གསུང་བྱུང་མོད། འོན་ཀྱང་རྒྱས་ཤིང་རྒྱས་པ་གསུང་མ་བྱུང་། ངས་བལྟས་ན་ཁྱེད་ལ་བཅོམ་ལྡན་འདས་ཀྱིས་མཛད་རྣམ་མང་བོ་གསུང་རྒྱུ་ཡོད་ངེས་རེད་སྙམ་ཞེས་གསུངས། དེ་ནས་ཁྱེའུ་བཀྲ་ཤིས་ཀྱིས། ང་ལ་མང་བོ་ཞུ་རྒྱུ་མེད། འོན་ཀྱང་ངས་གང་དྲན་པ་དེ་ཞུས་ཆོག་འོ་རེད། སྒྲ་གཅན་འཛིན། ཀུན་དགའ་བོ་ཞུ་བ་དེ་གང་འདྲ་ཞིག་ཡོད། ང་ཅུང་ཙམ་འཚབ་ཀྱིན་འདུག་ཅེས་བཤད་པར། སྲས་སྒྲ་གཅན་འཛིན་གྱིས། ཁྱོད་ཀྱིས་སེམས་ཁྲལ་མ་བྱེད་དང་། ཁོང་ཧ་ཅང་གི་བྱམས་བརྩེ་ལྡན་ཞིང་འདྲིས་བདེ་བོ་ཞིག་ཡོད། ངས་ཁོང་ལ་ཁྱེད་དང་ཁྱེད་ཀྱི་ཁྱིམ་ཚང་སྐོར་ཞུས་ཟིན། ཁོང་ཧ་ཅང་ཐུགས་མཉེས་པོ་བྱུང་འདུག་ངེད་གཉིས་སང་ཉིན་ཞོགས་པ་བསོད་སྙོམས་ལ་འགྲོ་སྐབས་འདི་རུ་ཐུག་ན་མི་འགྲིག་གམ། ངས་ད་ལྟ་ང་རང་གི་གྲྭ་ཆས་བཀྲུས་ཏེ་སང་ཞོགས་བར་དུ་སྐམ་ཐུབ་པ་བྱེད་དགོས་ཞེས་གསུངས། དེ་ནས་སྲས་སྒྲ་གཅན་འཛིན་ཡར་བཞེངས་ཏེ་ཕེབས་རྩིས་གནང་བར། ཁྱེའུ་བཀྲ་ཤིས་ཀྱིས་ག་ལེར་སྒྲ་གཅན་འཛིན་གྱི་ན་བཟའི་སྣེ་ནས་འཇུས་ཏེ། ངས་ཁྱེད་ལ་གནད་དོན་ཁ་ཤས་ལ་བཀའ་འདྲི་ཞུ་དགོས་པས། ཁྱེད་ཀྱིས་ཅུང་ཙམ་སྒུག་ན་འགྲིག་གམ། ད་ནངས་ཞོགས་པར་སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་སློང་ཚོར། གང་དུ་ངེས་པར་འཇུག་དགོས་པའི་དོན་གནད་11་གི་སྐོར་ལ་བཀའ་སློབ་ཟབ་མོ་གནང་སོང་ན་ཡང་། ངས་དོན་གནད་11་པོ་ཆ་ཚང་ཡག་པོ་ཞིག་ངེས་མ་སོང་བས། ཁྱེད་ཀྱིས་ང་ལ་དེ་དག་བསྐྱར་བཤད་ཅིག་གནང་ན་འགྲིག་གམ་ཞེས་དྲིས་པར། སྲས་སྒྲ་གཅན་འཛིན་གྱིས། ངས་ཀྱང་དེའི་ཁྲོད་ཀྱི་དོན་གནད་དགུ་ཙམ་ལས་ངེས་མ་སོང་། འོན་ཀྱང་ཁྱོད་ཀྱིས་སེམས་ཁྲལ་མ་བྱེད་དང་། འུ་གཉིས་ཀྱིས་སང་ཞོགས་ཀུན་དགའ་བོར་བཀའ་འདྲི་ཞུས་ཆོག་ཅེས་གསུངས་པར། ཁྱེའུ་བཀྲ་ཤིས་ཀྱིས། ཀུན་དགའ་བོས་དོན་གནད་11་པོ་ཆ་ཚང་ངེས་པ་ཁྱེད་ཀྱིས་བྱེད་ཐུབ་བམ་ཞེས་དྲིས་པར། སྲས་སྒྲ་གཅན་འཛིན་གྱིས། འོ། ཐུབ་དང་ཐུབ། དོན་གནད་11་ཕར་ཞོག་དོན་གནད་111་ཡོད་ན་ཡང་། ཉན་ཐོས་ཀུན་དགའ་བོས་ཚང་མ་ཐུགས་ལ་ངེས་ཐུབ། ཁྱེད་ད་དུང་ཀུན་དགའ་བོར་རྒྱུས་འདྲིས་མེད་པའི་རྐྱེན་གྱིས་རེད། འདིར་བཞུགས་དགེ་འདུན་པ་ཚང་མས་ཁོང་གི་དྲན་པ་བསྔགས་བརྗོད་གནང་གི་རེད། དངོས་གནས་ཁོང་གི་དྲན་པ་དེ་གཞན་དང་མི་འདྲ་བ་ཞིག་ཡོད། ཁོང་གིས་སངས་རྒྱས་བཅོམ་ལྡན་འདས་ཀྱིས་གང་གསུངས་པ་ཐམས་ཅད་གནད་དོན་ཆོག་ཙག་གཅིག་ཀྱང་མི་ལུས་ཤིང་། ནོར་འཁྲུལ་མེད་པར་བསྐྱར་བཤད་གནང་ཐུབ། དེར་བརྟེན་འདིར་བཞུགས་ཚང་མས་ཁོང་ནི་བཅོམ་ལྡན་འདས་ཀྱི་སློབ་ཚོགས་ཁྲོད་ནས་ཆེས་མཁྱེན་རྒྱ་ཆེ་བ་དེར་ངོས་འཛིན་བྱེད་ཀྱི་ཡོད། དུས་ནམ་ཞིག་གི་ཚེ་ན་ཡང་སྐྱེ་བོ་སུ་ཞིག་ཡིན་རུང་བཅོམ་ལྡན་འདས་ཀྱིས་གསུངས་པ་དག་བརྗེད་པར་འགྱུར་ཚེ་ཉན་ཐོས་ཀུན་དགའ་བོ་འཚོལ་གྱིན་རེད། སྐབས་སྐབས་སུ་དགེ་འདུན་འདུས་སྡེས་ཆོས་ཁྲིད་གོ་སྒྲིག་བྱེད་སྐབས། ཉན་ཐོས་ཀུན་དགའ་བོས་སངས་རྒྱས་ཀྱི་གདམས་པའི་རྨང་གཞིའི་སྐོར་ནས་འཆད་ཁྲིད་ཀྱང་གནང་གི་རེད་ཅེས་གསུངས། དེ་ནས་ཁྱེའུ་བཀྲ་ཤིས་ཀྱིས། འོ། དེ་ནི་ཅི་འདྲའི་སྟབས་ལེགས་པ་ཞིག་རེད་ཨང་། དེ་ན་ངེད་གཉིས་ཀྱིས་ཁོང་ལ་སང་ཉིན་བཀའ་འདྲི་ཞུ་རྒྱུར་སྒུག་ཆོག་འོན་ཀྱང་ངས་གནད་དོན་འགའ་ཞིག་གི་ཐོག་ཁྱེད་ལ་བཀའ་འདྲི་ཞུ་དགོས། དཔེར་ན། ཕེབས་སྒོམ་གྱི་སྐབས་སུ་ཁྱོད་ཀྱིས་དམིགས་པ་ལ་སེམས་ཇི་ལྟར་གཏོད་ཀྱིན་ཡོད། ཅེས་དྲིས་པར། སྲས་སྒྲ་གཅན་འཛིན་གྱིས། འོ་རེད། ཁྱོད་ཀྱི་དྲི་བ་དེའི་གོ་དོན་དེ་དཔེར་ན། ཕེབས་སྒོམ་བྱེད་བཞིན་པའི་སྐབས། ཁྱེད་ཀྱི་སེམས་ལ་སོ་སོའི་ནང་མི་སོགས་དྲན་པའམ་ཡང་ན་བསམ་བློ་གཞན་འཁོར་ཡོང་གི་འདུག་ཟེར་གྱིན་ཡོད་དམ། ཞེས་དྲིས་པར། ཁྱེའུ་བཀྲ་ཤིས་ལམ་སང་སྲས་སྒྲ་གཅན་འཛིན་གྱི་ཕྱག་ལ་འཇུས་ཏེ། ཁྱོད་ཀྱིས་ངའི་སེམས་ལ་ཅི་འདྲ་ཞིག་འཁོར་གྱིན་ཡོད་པ་ཇི་ལྟར་ཤེས་སོང་། དེ་རིང་དགོང་མོ་ངའི་ནང་མི་ཚོ་འདི་འདྲ་ཞིག་དྲན་དགོས་དོན་གང་ཡིན་ནམ། ཁོ་བོར་ལམ་ཉམས་ལེན་གྱི་ཕྱོགས་ལ་ཐག་གཅོད་ངེས་ཅན་ཞིག་མི་འདུག་བསམ་ན་ཅུང་ཙམ་ཞེད་སྣང་འདུག་པས། ཁོ་བོ་བཅོམ་ལྡན་འདས་དང་ཁྱེད་གཉིས་ཀྱི་དྲུང་དུ་བཅར་རྒྱུ་ཡང་ངོ་ཚ་གི་འདུག་ཅེས་བཤད་པ་ན། སྲས་སྒྲ་གཅན་འཛིན་གྱིས་དགོད་འཛུམ་ཞིག་གནང་སྟེ། དེ་ལ་ངོ་ཚ་དགོས་དོན་གང་ཡང་མེད། ང་རང་ཡང་ཐོག་མར་བཅོམ་ལྡན་འདས་ཀྱི་མདུན་དུ་བཅར་སྐབས། རང་ཉིད་ཀྱི་ཨ་མ་དང་ཨ་ཉེ། ཨ་ཧྲི་བཅས་དྲན་ནས་མ་བཟོད་པར། མཚན་མོར་ཁ་སྦུབ་ནས་གཅིག་པུར་ངུ་ཡང་མྱོང་། ངའི་ཨ་མ་དང་ཨ་ཉེ། ཨ་ཧྲི་བཅས་ཀྱིས་ཀྱང་ང་རང་དེ་ལྟར་དྲན་གྱིན་ཡོད་པ་ངས་ཤེས། འོན་ཀྱང་དུས་ཚོད་རིམ་བགྲོད་ཀྱིས་ག་ལེར་གོམས་སོང་། ཞེས་བཤད་དེ། ཁྱེའུ་བཀྲ་ཤིས་ལ་སེམས་གསོ་དང་སེམས་ཐག་ཉེ་བའི་ཐམ་ཆས་ཅིག་གནང་ནས་སྨྲས་པ། ཁྱོད་ཀྱི་གཅུང་པོ་གཅུང་མོ་རྣམས་ཧ་ཅང་ཡིད་དུ་འོང་བས། ཁྱོད་ཀྱིས་ཁོང་ཚོ་དྲན་པ་ནི་ཆོས་ཉིད་ཅིག་རེད། འོན་ཀྱང་ང་རང་ཚོ་ལ་ཡང་འདིར་སྒོམ་སྒྲུབ་བྱེད་རྒྱུ་དང་སློབ་སྦྱོང་བྱེད་རྒྱུ་སོགས་བྱེད་སྒོ་སྣ་མང་ཡོད་པས། ཁྱེད་རང་ག་ལེར་འཚོ་བ་གསར་བ་འདི་ལ་གོམས་ཡོང་གི་རེད། འོ་རེད། ངེད་གཉིས་ལ་གོ་སྐབས་བྱུང་ཚེ། ངས་ཁྱེད་ལ་ང་རང་གི་ནང་མིའི་སྐོར་བཤད་ཆོག་མ་རེད་དམ་ཞེས་གསུངས། དེ་ནས་ཁྱེའུ་བཀྲ་ཤིས་ཀྱིས་མགོ་བོ་དུད་ཅིང་ལག་ཟུང་གིས་སྲས་སྒྲ་གཅན་འཛིན་གྱི་ཕྱག་ལ་དམ་པོར་འཇུས་རྗེས། ཁོང་གཉིས་སོ་སོར་གྱེས། སྲས་སྒྲ་གཅན་འཛིན་དྲ་ཁྱིའི་ཁྲི་བར་ཕེབས་ཤིང་། ཁྱེའུ་བཀྲ་ཤིས་ལམ་ཁར་ཐར་ཐོར་དུ་འཐོར་བའི་ཤིང་ལོ་རྣམས་ཕྱགས་ཕྱིར་ཕྱགས་མ་ཞིག་འཚོལ་དུ་ཕྱིན།